སྟོན་སྲུང་བརྩི་བྱེད་ཕྱོགས་ཐོག་ལ་ཡང་ད་ལྟ་ལམ་སྟོན་ཕེབས་པ་ཅིག་གལ་ཆེ་མ་སོང་། ད་ད་རེས་སྤྱི་ཟླ་3་པའི་གི་ཚེས་20་ཟིན་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་མཛད་རིམ་འདི་གའི་གྲ་སྒྲིག་བྱས་ཏེ་ཅིག་ད་འགོ་བཙུགས་རན་བསྡད་ཡོད་རེད། དེ་ཡིན་དུས་ག་ལ་ཡ་ཅིག་དེའི་གི་ལམ་སྟོན་གལ་ཏེ་ཡོད་པ་ཅིག་ན་ཨ་ནི་མ་གསལ་བསྒྲགས་གནང་ཡས་ཅིག་དང་མེད་པ་ཅིག་ན་གང་མགྱོགས་མགྱོགས་གནང་དགོས་ཡས་དེ་གནད་འགག་ཆེན་པོ་འདུག་ཟེར་བྱས་ཞུ་ཡས་ཡིན། གོ་སྟོན་ཚོགས་ཆུང་ཅིག་བཙུགས་ཡོད་པ་རེད། འདི་གོ་སྟོན་ཚོགས་ཆུང་འདི་ད་ལྟ་དབུ་ཁྲིད་མཁན་འདི་སྐུ་ངོ་བཀའ་དྲུང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡོང་དུས་གང་ལ་ད་ཁོང་རྣམ་པ་ཚོ་ད་ལྟ་ཚོགས་འདུ་མང་པོ་ཞེ་ཅིག་ཚོགས་དང་ཚོགས་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡོང་དུས་གང་ལ་མཛད་རིམ་དེ་ཚོ་ད་ལྟ་བང་སྒྲིག་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་སྤྱིར་བཏང་ད་ལྟ་གསལ་བསྒྲགས་འདི་འདྲའི་འབྱོར། ད་ལྟ་ང་ཚོ་ངོས་ནས་གོ་སྟོན་གྱི་ཐོག་ལ་ཨ་ནི་ད་ལྟ་ཕྱི་དྲིལ་ལས་ཁུངས་ཀྱི་སྐུ་ཚབ་དོན་གཅོད་རྣམ་པ་ཚོ་ལ་ཕྱི་ཟླ་7་པའི་གི་ཕྱི་ཟླ་ག་རེ། ཕྱི་ཟླ་7་པའི་གི་ཨ་ལས་2024་གི་ཕྱི་ཟླ་7་པའི་ཚེས་25་ལ་ཕུལ་ཟིན་པ་ཆགས་བསྡད་ཤག་ད་འདི་ནི་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་འདི་ཡོངས་ཁྱབ་གསལ་བསྒྲགས་འདི་ཚོ་གི་ནང་ལ་གནད་དོན་འདི་ཚོ་འཁོད་སྟངས་ཀྱི་ཐོག་ལ་ནི་ཡང་ཅིག་འདི་སྒང་ལ་ཅིག་གསུང་གི་ཡོད་ས་རེད། ད་འདི་ཚོ་འདྲ་བོ་བྱས་ན་ང་ཚོ་གི་ཁ་སང་སྔོན་མ་སྐུ་ཚབ་དོན་གཅོད་རྣམ་པ་ཚོ་ལ་ལམ་སྟོན་ཕུལ་ཡ་འདི། ད་གོ་སྟོན་སྐུའི་གོ་སྟོན་སྲུང་བརྩི་བྱེད་ཀྱི་ཡོད་དུས་སྒང་ལ། ཨ་ནི་དེ་ལ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་ད་ལྟ་ཡོངས་ཁྱབ་གསལ་བསྒྲགས་དེ་ཚོ་ནང་ལ་འཁོད་དགོས་ཀྱི་ཡོད་པ། དེ་ནང་བཞིན་གྱི་ཨ་ནི་སྐུའི་ད་ལྟ་ང་ཚོ་ཡང་སྲིད་ཀྱི་ཐོག་ལ་རྒྱ་ནག་གཞུང་གི་ངོས་ནས་ཐེ་བྱུས་བྱས་ཏེ་དེ་ཚོ་ཅིག་ད་ཅིག་ལོ་རྒྱུས་ཀྱི་ཐོག་ནས་རེད། ཁྲིམས་ཀྱི་ཐོག་ནས་རེད། ཆོས་ཕྱོགས་ཀྱི་ཐོག་ནས་རེད། འདི་ཚང་མ་འགྲིག་གི་མེད་པ་རེད་བ། འདི་ཡིན་དུས་གང་ལ་འདི་སྐུའི་ཡང་སྲིད་ཀྱི་ཐོག་ལ་ཨ་ནི་སྐུ་དབང་དང་ཆ་ཚང་ཅིག་ཨ་ནི་ཐག་གཅོད་གནང་ཡག་གི་སྐུ་དབང་ཆ་ཚང་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡོད་པ། ཨ་ནི་རྒྱ་ནག་གཞུང་གཙོས་པའི་གི་རྒྱལ་ཁབ་གཞན་རེད། ཨ་ནི་མི་སྒེར་པ་ད་ཡིན་དང་ཡིན་སུ་ལ་ཡང་ཨ་ནི་ཐེ་བྱུས་བྱེད་ཡག་གི་དེ་འདྲའི་གི་ཁ་ལོ་དེ་དབང་ཚད་མེད་པ། ཨ་ནི་དེ་ཚོ་ད་ང་ཚོ་གི་ད་སྤྱི་ཡོངས་ནས་ང་ཚོ་གི་ད་ཡོངས་ཁྱབ་གསལ་བསྒྲགས་ནང་ལ་འཁོད་དགོས་ཡག་གི་གནད་དོན་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་བོད་རྒྱ་དཀའ་རྙོག་སེལ་ཡག་དང་བོད་ནང་གི་ཛ་དྲག་གནས་སྟངས་དང་དེ་ཚོ་ནམ་རྒྱུན་དུ་ནས་ཅིག་ག་རེ་འཁོད་ཀྱི་ཡོད་པ་དེ་ཚོ་འཁོད་པ་ཡིན་ན་ཨ་ནི་དེ་ཚོ་ཡག་པོ་ཡོད་རེད་ཟེར་ནས་ངས་དེ་ཞུས་པ་ཡིན་ན། གལ་སྲིད་ཡང་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་དེ་འདྲའི་ཅིག་དེ་རིང་འདི་གོ་སྐབས་ཟིན་ནས་འདི་ཅིག་ཞུ་ན་བསམ་སོང་། ད་ལྟ་གོ་སྟོན་ཚོགས་ཆུང་གི་ངོས་ནས་གསལ་བསྒྲགས་སྤེལ་དགོས་ཡ་དེ་སྤེལ་ཡོད་རེད། དུས་ཚོད་ཅིག་གཏན་འབེབས་བྱས་བཞག་ཡོད་རེད། ཡིན་ནའི་དུས་ཚོད་ངེས་ཅན་དེ་ནང་ལོགས་ལ་སླེབས་མ་ཐུབ་པའི་དབང་དུ་བཏང་པ་ཡིན་ནའི་ལོ་འཁོར་མོ་གཅིག་སྲུང་བརྩི་བྱེད་ཡ་ཡོད་དུས་ད་ལྟ་གཏན་འཁེལ་བ་དེ་ག་དེ་ཡར་བཏང་གི་བཏང་གི་བྱས། ཨ་ནི་རིམ་པས་རིམ་པས་གཏན་འཁེལ་གི་འཁེལ་གི་ཡང་དེ་ཚོ་ཡར་བཏང་གི་བཏང་གི་བྱས་པ་ཡིན་ན་ཁོ་ཁྱད་པར་ག་ཡོད་མ་རེད། ང་ཚོ་དུས་ཚོད་གཅིག་བཀག་བྱས་ཡང་དཔེ་དམ་པོ་ཞེ་པོ་ཅིག་བྱས་བསྡད་པ་ཡིན་ན། ང་འགྲོ་ཡིན་ན་ད་ལྟ་སྦེལ་ཀོ་པི་བསྡད་ཡོད་དུས་ག་ལ་སྦེལ་ཀོ་པི་ལ་ཡུལ་སྐོར་སྤྲོ་འཆམ་པ་ཧང་སང་མང་པོ་སླེབས། ཉི་མ་རེ་ལ་སྟོང་ཕྲག་ཁ་ཤས་སླེབས་ཡོད། ཡིན་ནའི་སྦེལ་ཀོ་པི་གང་ཟག་ལ་ད་ལྟ་བར་དུ་ངེད་ཀྱི་དྲིལ་བསྒྲགས་ཀྱི་ཚན་པ་རྐང་གཅིག་མཐོང་མ་སོང་། དཔེར་ན་ཨིན་ཕོར་མེ་ཤན་སེན་ཊར་བན་དུ་སོགས་ཤོག་ཨིན་ཕོར་མེ་ཤན་སེན་ཊར་གཅིག་ཡོད་མ་རེད། ག་རེ་ན་ཡུལ་སྐོར་སྤྲོ་འཆམ་པ་ཚང་མ་སླེབས་ཡོད་སྐབས་ལ་ག་ཅིག་ལབ་ན་རྣམ་གྲོལ་གླིང་དགོན་པ་མཇལ་ཡས་དང་ཨ་ནི་ཁ་ལག་ཟ་ཡས་འགྲོ་དང་ཅ་ལག་ཆུང་ཆུང་གཅིག་གཉིས་ཉོས་འགྲོ་འགྲོ། ཡིན་ནའི་བོད་པའི་གི་གནད་དོན་འདི་སྒང་ལ་སྐད་ཆ་བཤད་ས་ཡིན་ནའི་རེད། འདི་གི་ཡིག་ཆ་ཅིག་ཡིན་ནའི་བཀྲམ་ས་འདི་འདྲ་རྐང་གཅིག་གི་མཐོང་མ་སོང་ར། ད་འདི་འདྲའི་གི་ཚན་པ་འདི་འདྲ་ང་ཚོ་ག་འདྲས་བཙུགས་ཐུབ་ཡོད་ན་འདི་ཅིག་འདི་དང་མཉམ་དུ་ད་ལྟ་ང་ཚོ་མེག་ལོར་གྷན་ཇི་གཅིག་པ་ཆགས་འདུག་གང་ཡིན་ཟེར་ན། ད་ད་ལྟ་སྔོན་མ་ཡིན་ན་ད་ལྟ་འགྲེམས་སྟོན་ཁང་འདི་མེག་ལོར་ཡོད་དུས་སྐབས་ལ་ད་ང་ཚོ་གི་དྲིལ་བསྒྲགས་ཀྱི་ཚན་པ་རུ་ཆགས་འགྲོ་གི་ར། ཡིན་ནའི་ད་ད་ལྟ་ང་ཚོ་འགྲེམས་སྟོན་ཁང་མར་གངས་སྐྱིད་ལ་སྤོས་ཚར་དུས་སྐབས་ལ་མེག་ལོར་གྷན་ཇི་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་ཀྱི་ཡོད་ནའི། ད་གངས་སྐྱིད་ལ་མར་སླེབས་ན་ང་ཚོའི་གི་ད་དེ་འགྲེམས་སྟོན་ཁང་ལ་ཡོང་ཡས་ད་དེ་ཚོ་བྱེད་དུས་སྐབས་ལ་ང་ཚོ་བོད་པའི་གི་དྲིལ་བསྒྲགས་ཡིན་ནའི་རེད། བོད་པའི་གི་ངོ་སྤྲོད་དང་ཚང་མ་བྱེད་ཐུབ་ཀྱི་འདུག་ཡིན་ནའི་མེག་ལོར་གྷན་ཇི་རང་ལ་ག་ཁོ་ཞིག་མི་འདུག་ད་དེ་བོད་པའི་གི་རྣམ་པ་ཞིག་མཐོང་གི་འདུག་མ་གཞི་བོད་པའི་གི་འཐབ་རྩོད་ག་ཅིག་གནས་སྟངས་ཡིན་ནའི་རེད། དེ་ཚོ་སྒང་ལ་ལྟ་ས་དཔེ་ཉུང་ཉུང་རེད། དེ་ཡིན་དུས་སྐབས་ལ་འདི་འདྲའི་ནང་ལོགས་ད་ང་ཚོ་གི་དྲིལ་བསྒྲགས་ཀྱི་ཚན་པ་རང་བཙུགས་ཐུབ་ཀྱི་ཡོད་ན་དེ་འདྲ་ཆུང་ཆུང་ཅིག་ཨིན་ཕོར་མེ་ཤན་ཌེ་སི་ཡིན་ནའི་རེད། ང་ཚོ་ཚོགས་ཤོག་བོད་པའི་གི་ཡིག་ཆ་ཡིན་ནའི་རེད། ང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ངོ་སྤྲོད་ཡིན་ནའི་རེད། བོད་ཀྱི་འཐབ་རྩོད་ཀྱི་ངོ་སྤྲོད་ཡིན་ནའི་རེད། བོད་ནང་ལོགས་ཀྱི་ངོ་སྤྲོད་དེ་འདྲའི་གི་ཡིག་ཆ་བཀྲམ་ས་གི་ས་ཆ་ཆུང་ཆུང་ཅིག་བཙུགས་ཐུབ་ན་ཨ་ནི་སུ་ཡིན་ནའི་དེ་འདྲ་ཅིག་འཁྱེར་ནས་འགྲོ་ན་རྗེས་མ་བོད་པའི་གི་གནད་དོན་ཅིག་ཧ་གོ་འགྲོ་ར། ཨ་ནི་རྒྱ་གར་ཡུལ་སྐོར་སྤྲོ་འཆམ་པ་ནང་ལོགས་ལ་གནད་ཡོད་མི་སྣ་དཔེ་མང་པོ་ཕེབས་ཀྱི་འདུག་སྦེལ་ཀོབ་རེད། དེ་ནང་བཞིན་མེག་ལོར་རེད། དེ་ཚོ་ནང་ལ་ཡུལ་སྐོར་སྤྲོ་འཆམ་མང་པོ་ཞེ་པོ་ཅིག་ཕེབས་བསྡད་དུས་སྒང་ལ་བོད་པའི་གནད་དོན་ཐོག་ལ་ཨ་ནི་ལྟ་ས་དང་ཨ་ནི་ཧ་གོ་ས་དང་ཨེ་འདྲས་ཀྱི་ས་ཆ་འདྲ་བོ་ཅིག་ཡོད་ན་ཡག་པོ་འདུག་ད་གང་ཅི་འདི་གསུང་གི་ཡོད་ས་རེད། བཀུར་འོས་སྤྱི་འཐུས་མཆོག་ཨིན་ཕོར་མེ་ཤན་གྱི་བུ་ཐི་འདྲ་བོ་དེ་འདྲས་དཔལ་ལྡན་ཚོགས་གཙོ་མཆོག་ དེ་འདྲ་ཅིག་གསུང་གི་ཡོད་ས་རེད། ད་དེ་ཚོ་འདྲ་བོ་ཡིན་ན་ད་ང་ཚོ་ད་ལྟ་མེག་ལོར་ལ་ག་འདྲ་བྱེད་ཀྱི་ཡོད་ཟེར་ནས་ཞུས་པ་ཡིན་ན། ཚོང་ཁང་དང་ཟ་ཁང་དེ་ཚོ་ལ་ང་ཚོ་གི་ཡིག་ཆ་དང་ཨ་ནི་དེབ་དེ་ཚོ་ཚང་མ་ང་ཚོ་གི་ཕ་གི་ལ་བཀྲམ་ཡས་ཀྱི་ཆེད་དུ་ང་ཚོ་ནམ་རྒྱུན་ནས་བཞག་བཞག་གི་ཡོད་རེད། ཡིན་ནའི་ད་འདི་གཅིག་པུ་གཅིག་གིས་ཕན་ཐོགས་ཀྱི་ཡོད་ས་མ་རེད། ད་ཡང་འདི་ང་ཚོ་རྗེས་མ་ག་འདྲས་བྱེད་དགོས་འདུག་མེག་ལོར་ཙམ་མིན་པ་ཨ་ནི་ཡང་ང་རང་ཚོ་རང་ད་ཕ་གི་ལ་བསྡད་དང་མ་བསྡད་ད་སྐད་ཆ་ཅིག་ཡོད་མ་རེད། ཡང་ཚོགས་པ་གཞན་པ་དེ་འདྲ་བརྒྱུད་ནས་ང་ཚོ་འགྲེམས་སྤེལ་བྱེད་ཡས་ཀྱི་མཉམ་རུབ་ཀྱི་ཐོག་ནས་གནང་ཐུབ་ཡས་ཀྱི་ཕལ་ཆེར་ཐབས་ལམ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ར། འདི་ཡིན་དུས་ང་ཚོ་འདི་ལྟ་གི་ཡིན་ཟེར་ནས་ཞུ་ཡས་ཡིན། ད་བེ་ལ་ཀོ་པི་རེད། མེག་ལོར་རེད། ཁ་སང་འདི་སྔོན་ནས་ཁོང་ད་ལྟ་བཀུར་འོས་སྤྱི་འཐུས་གཞན་གཅིག་གི་ཐོག་ནས་མོན་གྷོ་པའི་གསུངས་གནང་སོང་། ད་གང་ཅི་ས་ཆ་ཅིག་ཡུལ་སྐོར་སྤྲོ་འཆམ་མང་པོ་ཕེབས་མཁན་གྱི་ས་ཆ་དེ་ཚོ་ལ་ང་ཚོ་དམིགས་ནས་དེ་ཚོ་ག་འདྲས་གནང་དགོས་ཀྱི་འདུག་ཅིག་ལྟ་གི་ཡིན་ཟེར་འདི་ཞུ་ཡ་ཡིན། དགུན་ཚོང་རྒྱག་ས་དེ་ཚོ་ལ་ནི་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་ཡིན་ན་རེད། ཨ་ནི་དེ་འདྲ་གི་ལས་གཞི་ཅིག་སྤེལ་དགོས་པ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་ནས་དེ་ཅིག་ཞུ་སྙིང་བྲོ་སོང་། སུད་ཚོང་གི་ས་ཁུལ་ང་ཚོ་ད་ལྟ་ཡར་གསུངས་བཞག་པ་འདི་248ཡོད་རེད། 248ནང་ལོགས་ལ་ཚོགས་མི་3700ལྷག་ཡོད་ཅེས་གསུང་གི་ཡོད་རེད། དེའི་ནང་ལ་མ་ཚུད་པའི་ད་གང་ལྟར་བོད་པའི་གི་སུད་ཚོང་བ་འདི་གའི་དེ་རྒྱ་གར་གི་གྲོང་ཁྱེར་གྲོང་རྡལ་གྲོང་གསེབ་248ཀྱི་ལྷག་ནང་ལོགས་ལ་ཡང་ཚོང་བརྒྱབ་བསྡད་ཡོད་རེད། དེ་བཀུར་འོས་སྤྱི་འཐུས་ཀྱིས་ད་ལྟ་གསུང་ཡས་དེ་ང་ཚོའི་བསམ་བློ་ནང་ལ་མེད་པ་དེ་འདྲའི་རྩ་བ་ཉིད་ནས་མེད། ད་ཡིན་ནའི་ཁོ་ལག་བསྟར་བྱེད་ཡས་ལ་ཚང་མ་ལོག་མཉམ་ཞུགས་བྱེད་དགོས་ཀྱི་ཡོད་རེད། ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་རེད། དོ་བདག་སུད་ཚོང་བ་ཁོ་རང་ཚོའི་ངོས་ནས་དོ་སྣང་འདྲ་ཞིག་འདུག་ད་དེ་ཚོ་ང་ཚོ་མར་གཞུག་མ་ལས་རིམ་ཅིག་བང་སྒྲིག་ཐུབ་པ་ཡིན་ན། ཁོ་ཚོང་རྒྱག་གི་རྒྱག་གི་བོད་པའི་སྐོར་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ནི་ཁག་པོ་ཞེ་དྲག་རེད། དངུལ་དེ་བཟོ་ཡས་དེ་གལ་ཆེ་ཡ་ཡིན་དུས་ཁོ་ཚོང་རྒྱག་འདི་བྱས་བསྡད་ཀྱི་རེད། དེ་ཡིན་ནའི་ཁྲོམ་ས་ཡག་པོ་ཡོད་མཁན་ཚོ་ལ་ང་ཚོས་ཊི་ཝི་འདྲ་བོ་བཙུགས་བྱས། ཨ་ནི་ཧིན་དི་ནང་ལ་ཡིན་ནའི་རེད། བྷོཇ་པུ་རི་ཡིན་ནའི་རེད། བེང་ག་ལི་ཡིན་ནའི་རེད། ག་རེ་ཡིན་ནའི་དེ་ཚོ་ནང་ལོགས་ལ་བོད་དོན་སྐོར་ལ་ཅིག་མུ་མཐུད་ནས་ལྟ་ཡ་ཡོད་པ་འདྲ་བོ་ཅིག་ཡོད་བསྡད་པ་ཡིན་ན། ཊི་ཝི་འདྲ་བོ་ཅིག་བཙུགས་བྱས་ཁ་ཤས་ཅིག་ཁྲོམ་ས་ད་ཡག་པོ་ཡོད་ན། དེ་ཚོ་དེ་འདྲའི་བྱས་པ་ཡིན་ན་ཁོ་ཚོ་ཚོང་རྒྱག་གི་རྒྱག་གི་ཨ་ནི་ལྟ་ཡ་བོད་སྐོར་ལ་ལྟ་ཡ་ཡོད་རེད། ཨ་ནི་ཡིག་ཆ་བཀྲམ་ཡ་དང་དེ་འདྲའི་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། དེ་ཚོ་བསམ་བློ་ད་ཡོད་དེ་ཡིན་ནའི་ད་ལག་བསྟར་བྱེད་ཡ་ལ་ཡང་ལས་རིམ་ཆ་ཚང་ཅིག་མར་བང་སྒྲིག་དགོས་པ་རེད། བསམ་བློ་ནང་ལ་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཅིག་ཚང་མ་དུས་ཚོད་ཏག་ཏག་འགྲོ་ཐུབ་ཡ་དང་དེ་ཚོ་ཁག་པོ་ཞེ་དྲག་འདུག། འབྲུག་རྒྱལ་ཁབ་ལ་ཡ་བོད་རང་སྐྱོང་ལྗོངས་ཡིན་ཟེར་མཁན་ནང་ལོགས་ནས་བོད་ཀྱི་གཞས་སྣ་འཁྲབ་སྟོན་འགྲེམས་སྤེལ་བྱེད་ཡའི་ཆེད་དུ་འབྲུག་ལ་ཡ་འཛུལ་ཡོང་གི་ཡོད་རེད། མིང་འདི་ཤིས་ཙང་གི་ང་ཚོ་སྐུ་ཚབ་ཡིན་ཟེར་བྱས་ཡང་འཛུལ་ཡོང་གི་ཡོད་རེད། ངས་ཞུ་དགོས་རྒྱུ་མཚན་གང་ཞེ་ན་དེ་སྔ་ཞུ་ཡས་བྱུང་། འབྲུག་དང་འབྲེལ་བའི་ཐོག་ནས་འབྲུག་གཞུང་དང་འབྲེལ་བའི་ཐོག་ནས་ད་ལྟ་བར་དུ་ལྷག་བསྡད་ཡས་དེ་ཆད་བསྡད་ཡས་དེ་ངའི་བསམ་པ་ལ་ང་ཚོའི་ངོས་ནས་ཆད་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། ང་ཚོའི་ངོས་ནས་ཁོ་རང་ཚོ་ལ་ཕར་འབྲེལ་བ་གནང་གི་ཡོད་རེད་པས་ཡོད་མ་རེད་པས། གཞས་སྣ་འཁྲབ་སྟོན་ང་ཚོས་ཤེས་ཀྱི་རེད། ང་རང་ཚོ་ལ་ཟློས་གར་ཡོད་རེད། ད་ད་ལྟའི་བོད་པའི་སྤྱི་ཚོགས་དེ་ལ་ལམ་ཁ་ཚང་མ་ལ་བོད་གཞས་འཁྲབ་མཁན་རྐྱང་རེད། ཡིན་པ་ཡིན་ནའི་ང་རང་ཚོའི་སྐུ་ཚབ་ཊི་བེཊ་བྱས་བྱས་མིང་ཐོབ་པའི་ཐོག་ནས་ང་རང་ཚོ་ཡི་གེ་འབྲུག་ལ་ཡ་བཅར་ཐུབ་ཀྱི་ཡོད་མ་རེད། བོད་ནས་ཚུར་སླེབས་པའི་གི་ཨ་ནི་དེ་འདྲའི་རིག་གཞུང་འཁྲབ་སྟོན་ཅིག་ཨ་ནི་འབྲུག་ལ་དེ་འདྲའི་ཕེབས་པ། ཨ་ནི་དེ་ལ་ད་ལྟ་འབྲུག་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་ཚིག་བེད་སྤྱོད་བཏང་སྟངས་དེ་དཔལ་ལྡན་ཚོགས་གཙོ་མཆོག་ཤིས་ཙང Autonomous Region of China དེ་འདྲས་བེད་སྤྱོད་བཏང་པ་ཅིག་ཆགས་བསྡད་ཤག་ཨ་ནི་ཁ་སང་དེ་ཁ་སང་བཀུར་འོས་སྤྱི་འཐུས་གཞན་གཅིག་གིས་དེ་གླེང་མཁན་བཀུར་འོས་སྤྱི་འཐུས་མཆོག་གིས་ཨ་ནི་གསུངས་པ་གཞིར་བཟུང་གིས་ད་སོ་སོའི་ནུས་པ་གང་ཡོད་ཀྱིས་ཨ་ནི་དེ་ལ་ཅིག་གནང་དགོས་ཀྱི་འདུག་ཟེར་ནས་གསུངས་སོང་། ཨ་ནི་དེ་ཡིན་དུས་ཁ་སང་དགོང་དག་རང་ཁོང་དྲུང་ཆེ་དང་ཨ་ནི་བཀའ་མོལ་བྱུང་ནས་ཨ་ནི་འདི་སྒང་ལ་ང་ཚོ་སེམས་འཚབ་ཡོད་པའི་གི་ད་འདི་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ཤིས་ཙང་ལ་བེད་སྤྱོད་བཏང་སྟངས་འདི་སྒང་ལ་སེམས་འཚབ་ཡོད་པའི་གི་ཡི་གེ་ཅིག་ཨ་ནི་ང་ཚོ་ད་ལྟ་འབྲུག་གི་ད་ལྟ་ལྡི་ལི་ལ་ད་ལྟ་འདི་ཡོད་པ་རེད། གཞུང་ཚབ་ཡོད་པ་རེད། ཁོང་གི་བརྒྱུད་ནས་ཨ་ནི་ཕར་ད་ལྟ་འབྲུག་གི་ཕྱི་སྲིད་ལྷན་ཁང་ལ་ཡ་འཕྲོད་པ་ཅིག་ད་དེ་འདྲའི་ཅིག་ང་ཚོ་ཟིན་བྲིས་ཅིག་བཟོ་ཡ་ཁ་སང་མངགས་བཞག་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གཙོ་བོ་འདི་འདི་ནང་ལོགས་ལ་ཨ་ནི་ད་ང་ཚོ་རེད་ད་བྷུ་ཊན་དང་དེ་ཚོ་འབྲུག་དང་དེ་ཚོ་ལ་ང་ཚོ་གི་ཏིས་ཅིག་འབྲེལ་བ་ཤུགས་ཆེ་གནང་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། ད་འབྲུག་ལ་སྤྱིར་བཏང་ང་ཚོ་འབྲེལ་མཐུད་པ་འདྲ་བོ་ཅིག་ང་ཚོ་ཡོད་པ་རེད། ད་ཡིན་པ་ཡིན་ན་ཆབ་སྲིད་ཀྱི་ཐོག་ནས་ང་ཚོ་ད་ལྟ་འབྲེལ་བ་བྱེད་ཡ་དང་དེ་ཚོ་གི་ཐོག་ལ་དེ་འདྲའི་ཅིག་གནས་སྟངས་ཅིག་ད་རེད། ད་ཡིན་ན་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་ཅིག་ད་ཕེབས་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ད་ཡིན་ནའི་འབྲེལ་བ་དེ་ཤུགས་ཆེ་རུ་བཏང་ཡ་དང་འདི་ད་ང་ཚོ་འདི་ང་ཚོས་གལ་ཆེན་པོ་བརྩི་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་གལ་ཆེན་པོ་བརྩིས་པ་ནང་བཞིན་ང་ཚོ་འབད་བརྩོན་ཞུ་དགོས་ཀྱི་རེད། ང་རང་ཚོ་ད་ལྟ་དཔལ་ལྡན་ཚོགས་གཙོས་Google Map སྒང་ལྟ་བ་ན་ཊི་བེཊ་ལབ་དེ་ཡི་གེ་ཆུང་ཆུང་ཤར་བསྡད་ཡོད་རེད། ད་དེ་སྔོན་ནས་བྱས་ནས་རྒྱ་ནག་གཞུང་གིས་ད་ག་བ་དེ་ཤུགས་རྐྱེན་ག་བ་སྤྲད་དགོས་ན་གང་ལྟར་ད་འདི་ཆ་ལ་ད་ ད་Google Map ནང་ང་ཚོ་བོད་ལབ་ཡ་དེ་འཚོལ་ག་འགྲོ་དུས་དེང་སང་མཐོང་ཡ་མེད་ཅིག་ཆགས་བསྡད་དུས་ཙམ་པ་ལ་དེ་ལ་ཕྱི་འབྲེལ་ལས་ཁུངས་ངོས་ནས་ད་Google གི་ལས་ཁུངས་ཡིན་ན་གང་ལྟར་ག་བ་བརྒྱུད་ནས་ཡིན་ན་དེ་ཅིག་བསྐྱར་གསོ་བྱེད་པ་ཞིག་ལ་ངེས་པར་དུ་ཨ་ནི་དགོངས་པ་ཞུ་དགོས་འདུག་ག་རེ་ཐུབ་ཀྱི་ཡོད་མེད་ད་ངས་ཤེས་མ་སོང་། ད་ཡིན་ན་འདི་ཕལ་ཆེར་Computer Center དང་ཁོང་ཚོ་གི་ངོས་ནས་ཅིག་གཟིགས་ཐུབ་ཡ་མེད་ན། ཡིན་པ་ཡིན་ན་ང་ཚོ་ཅིག་དེ་ལ་ལྟ་དགོས་ཀྱི་རེད་ཟེར་ནས་གསུངས་པ་ཡིན་ན་ང་ཚོ་ཅིག་ལྟ་ཆོག་ཟེར་ནས་ཞུ་ཡ་ཡིན། བོད་ཀྱི་བརྙན་འཕྲིན་ཁང་དང་འབྲེལ་བའི་ལས་གཞི་དེ་ཡིན་ན། དེ་རིང་བགྲོ་གླེང་གི་ནང་ལ་ཕར་ཉན་འོང་པའི་སྐབས་ལ། མདོ་དབུས་ཁམས་གསུམ་གྱི་ཕ་སྐད་སྒང་གི་བརྙན་འཕྲིན་ཅིག་ཡོད་རེད། དེ་སྒོ་བརྒྱབ་བཞག་ནས་རེད། དེ་འདྲ་ཅིག་གི་ཚོར་སོང་། དེ་ཡིན་ནའི་མིན་ན་ཧ་གོ་མ་སོང་། དེ་གི་དངོས་ཡོད་གནས་ཚུལ་དེ་ག་འདྲ་རེད་ཟེར་དེ་ཅིག་བཀའ་འདྲི་ཅིག་ཞུ་འདོད་བྱུང་། ད་འདི་དེ་ད་ལྟ་མདོ་དབུས་ཁམས་གསུམ་གྱི་ཐོག་ལ་ངས་འདི་ཞུ་སྐད་ཞུས་པ་ཡིན། འདི་ད་རེས་ཀྱི་ཕྱོགས་སྒྲིག་བྱས་པའི་གི་གསར་འགྱུར་སྙན་སྒྲོན་འདི་ཞུ་ཡ་འགོ་བཙུགས་ནས་ལོ་གཅིག་དང་ཕྱེད་ཀ་ང་ཚོ་ཕྱིན་ཚར་རེད། ཡིན་ན་ད་ལོ་འདྲ་བོ་ཅིག་ཡིན་ན་འདི་ངས་འདི་སྔོན་ནས་ཞུས་པ་ཞིག་སོང་། ཁ་སང་སྔོན་མ་ཆོལ་ཁ་གསུམ་ནས་ཨ་ནི་མདོ་སྟོད་ནང་ནས་གཅིག་མ་ཞིག་མི་འདུག་མདོ་སྨད་ནང་ནས་ད་འདི་མཉམ་ཞུགས་གནང་མཁན་གཉིས་འདུག་ཨ་ནི་དབུས་གཙང་ནང་ནས་12་འདུག་ཟེར་ནས་ཞུས་པ་ཡིན། ད་ལོ་འདྲ་བོ་བྱས་ན་དབུས་གཙང་ནས་གཉིས་འདུག་ཨ་ནི་མདོ་སྟོད་དང་མདོ་སྨད་གཉིས་ཀ་ནས་ང་ཚོ་གསལ་བསྒྲགས་བཏང་པ་རེད། ཡིན་པ་ཡིན་ན་མདོ་སྟོད་དང་མདོ་སྨད་གཉིས་ཀ་ནས་ཨ་ནི་དེ་ལ་མཉམ་ཞུགས་གནང་མཁན་མི་འདུག་ཨ་ནི་གཅིག་དེ་རེད། གཉིས་པ་དེ་ལ་ད་ལྟ་ད་འདི་ང་ཚོ་གི་ཁ་སང་སྔོན་མ་ལོ་གཅིག་དང་ཕྱེད་ཀ་རིང་ལ་ང་ཚོ་འདི་སྙན་སྒྲོན་ཞུས་པའི་སྐབས་ལ་དེ་ལ་ལྟ་ཀློག་བྱེད་མཁན་ཅིག་ཡོད་རེད་བ། ལྟ་ཀློག་བྱེད་མཁན་དེ་ཨ་ནི་ཆོལ་ཁ་གསུམ་གྱི་ད་ལྟ་གནས་ཚུལ་དེ་ལ་ལྟ་ཀློག་བྱེད་མཁན་དེ་བདུན་ཕྲག་གཅིག་ལ་མི་200་ཆགས་བསྡད་ཀྱི་འདུག་ཨ་ནི་འདི་སྒང་ལ་ཨ་ནི་ད་ལྟ་ད་གང་ཅི་རྡོག་རྡོག་དེ་ཞུས་པ་ཡིན་ན་ད་ལན་ང་ཚོ་གི་དེ་ཕེབས་མ་ཐུབ་པའི་གནས་སྟངས་དེ་མཉམ་ཞུགས་གནང་མཁན་མི་འདུག་ཟེར་ནས་འདི་ཞུ་ཡ་ཡིན། སྔོན་མ་རིན་པོ་ཆེ་གིས་འདི་གསུངས་སོང་། ག་ཚོད་སྐབས་12་དང་13་འདི་ལ་ཡང་བོད་པ་ཚོ་གི་ད་པེ་ཤག་ཡོད་ན་ཡར་རྒྱས་འགྲོ་གི་ཡོད་ན་ཨ་ནི་རྒྱལ་ཁབ་ཀྱི་ཛ་དྲག་གི་མ་དངུལ་ས་ཡ་དེ་འདྲ་འགོ་བཙུགས་རེད་ཟེར་གསུངས་སོང་། ད་དེ་ད་རེས་ཀྱི་གནས་སྟངས་འདི་གི་ཐོག་ནས་ང་ཚོ་འཛིན་སྐྱོང་གི་ཐོག་ནས་ཡིན་ན་རེད། བོད་མི་ཚང་མས་ཀྱི་ཐོག་ནས་ཨ་ནི་དེའི་ཐོག་ལ་ཡང་ཛ་དྲག་གི་ཨ་ནི་མ་དངུལ་རྒྱལ་ཁབ་ཀྱི་ཛ་དྲག་མ་དངུལ་National Emergency Fund དེ་འདྲས་ཀྱི་བཙུགས་ཡ་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས་འདུག་ད་དེ་སྒེར་དང་སྤྱི་དང་ཚོགས་པ་དང་ཚང་མས་ཀྱི་དེ་ཐོག་ལ་ཡང་དགོངས་པ་བཞེས་དགོས་འདུག་བཀུར་འོས་སྤྱི་འཐུས་མཆོག་གིས་ད་རྒྱལ་ཁབ་ཛ་དྲག་གི་མ་དངུལ་དེ་འདྲའི་ས་ཡ་དེ་འདྲའི་ཅིག་དགོངས་པ་བཞེས་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ད་འདི་ང་ཚོ་བཀའ་ཤག་གལ་སྲིད་གནང་དགོས་ཡོད་ན་བཀའ་ཤག་ངོས་ནས་ཅིག་གྲོས་བསྡུར་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲ་བྱས་ནས་འདི་ཡིན་དུས་ད་དེ་ལ་བཀུར་འོས་སྤྱི་འཐུས་མཆོག་གིས་གླེང་པ་སོང་ཙང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་རེད། ཨ་ནི་ད་ལྟ་དཔལ་ལྡན་བཀའ་བློན་གཞན་རྣམ་པ་དེ་ཡོད་དུས་སྒང་ལ་ཚང་མ་མཁྱེན་པ་ཡིན་དུས་སྒང་ལ་དེ་ཚོ་སྒང་ལ་ང་ཚོ་གྲོས་བསྡུར་ཅིག་ག་ལབ་རེད་ཡོང་གི་རེད་བསམ་དྲན་གྱི་འདུག